ཚུལ་དུ་དཀར་མོ་རྒྱ་གྲམ་པའི་ཁྲོད་ལ་ཉེ་ཆུ། ཁྱོད་ནི་ཐུགས་རྗེ་ཆེན་པོ་ཁྲོ་རིགས་ཉིད་ལ་གནས། ཚེ་དང་སྒྲུབ་པ་ཉམས་ཀྱང་ཁྲོ་ཆེན་རེ་ནོ་དཀར་པོ། ཐུགས་རྗེ་དཀར་པོའི་རྒྱལ་པོ་སྤུ་ཤུ་ཡ་རུ་ལས། དྲི་བཟང་པོ་ཡི། སངས་རྒྱས་པོ་གཅིག་དང་སངས་རྒྱས་པོ་གཉིས། སངས་རྒྱས་པོ་འཕགས་ཀྱི་ས་ལས། ཧ་ལོ། ཚང་མ་ལ་ནམ་རྒྱུན་ལང་མི་ཡུ་ཊུབ་ཆེ་ནལ་འདི་ལ་བཀྲ་ཤིས་བདེ་ལེགས། ཨ་ནི་འོན་ཏེ་ད་རིང་ང་ཚོ་བརྙན་ཐུང་འདི་ག་རེ་སྐོར་ལ་ན། ང་ཚོ་ཡི་ཧ་རེ་གཞིས་ཆགས་ལ་ད་ཧ་རེ་མེ་ལ་ཞིག་འདུག་ར། འོན་ཏེ་བུ་ཌ་ལ་མེ་ལ་འདུག་ཨ་ནི་འོན་ཏེ་ང་ཚོ་མེ་ལ་འདི་ག་འདྲ་ཡོད་མེད་ལྟ་ག་འགྲོ་ཡ་ར། ཧ་ནི་ནམ་རྒྱུན་ང་ཉི་མ་ཆུང་ཆུང་རྟག་པར་དེ་ལ་སླེབས་དུས་མི་འདུག་ཡང་ད་བུ་ཌ་ལ་འགྲོ་ཡོད་ར། མེ་ལ་ལ་མི་འདུག་ད་ད་རིང་ལོ་གསུམ་རྗེས་ལ་གཞི་ནས་མེ་ལ་ལ་འགྲོ་ཡ་ར། ཨ་ཅག་འོན་ཏེ་བུ་སོ་ཡ། འོན་ཏེ་ད་མེ་ལ་ལ་འགྲོ་ཡ་ཡིན། འོན་ཏེ་ཁྱེད་ཚོ་མེ་ལ་ལ་བརྙན་ཐུང་འདི་ཡོད་མེད། མེ་ལ་ལ་ག་འདྲ་ཡོད་མེད་འོན་ཏེ་སྟོན་གོ། དེ་མ་མ་སའི་ཀལ་བཏང་གི་འདུག་ཅི། མ་མ་སའི་ཀལ་བཏང་འདུག་ཅི། དེ་ལོ་འདུག་མ་མ་ཀྱག་ཀྱག་རེད། མ་མ། ཞི་ནོ་ཟུ། དེ་ལྟེ་བར་བཏང་གི་འདུག་མ་མ་མོ་རང་མོ་རང་འགྲོ་ཡོང་ལ་འགྲོ་ཡི་འདུག་གི། ཅག་ག་ཞིག་འདུག་འོ་ལགས་སོ། ཨ་མ་ལགས་ད་ལྟ་སའི་ཀལ་བཏང་འགྲོ། ཨ་མ་ལགས་སའི་ཀལ་མ་བཏང་ནས་ལོ་མང་པོ་འགྲོ་འདུག་ཡ། དེ་རིང་གཅིག་བཏང་སོང་། འོ་ད་ཧང་སང་ཡ་བཏང་། ཁྱེད་ཀྱི་མ་མ་འདམ་སྐྱོར་ཙམ་ཟེར་ག་བར་མགྱོགས་པས་འགྲོ་མཐོང་ང་མི་འདུག་ད། ང་ཅོར་ད་ང་སྙིང་རྗེ་དྲགས་ཤག་ང་ང་། ང་སྙིང་རྗེ་དྲགས་མི་འདུག་འབུ་དེ་ད་ཕ་ཇུ་དེ་ར་མཐོང་། ཕ་ཇུ་དེ་ར་ཡོད་མང་པོ། དེ་ཡིད་དུ་མགྱོགས་སུ་ད། ཁ་ཆེ་མ་རེད་ལེ། ཁ་ཆེ་མ་རེད། ཤོག་དེ། ཁ་ཁུ་ཆེ་མ་རེད། ཨའི་ཀོན་ཊེག་དེ་ཞིག་རེད། ར་ད་ད། དེ་གཏོང་དེ། ཞིག་གོ་ཨ་ཅེ། ར་ཡོད་མང་པོ་དེ། དེ་གཏོང་དེ་ད། ཁྱེད་ཀྱིས་ཐམ་ནི་ཐམ་ནི། One, two, three. མར་གྱི་ར་མཐོང་མི་འདུག་སུ་ཧོ་རེ། One, two, three. འདི་ལ་ཕ་ཇུ། ཕ་ཇུ་འདི་ར་གི་མ་ལ་ང་རང་གཉིས་དེ་འགྲོ་དེ། མ་མ་ད་མཐོང་བར་མི་འདའ་ད་དེ་འདི་ལ། ད་དེ་རིང་མེ་ལ་ལ་ཧ་འགྲོ་ཡོད་བསམ་གི། ཧ་མེད་པ་སང་ཟས་ཡོད་བསམ་གི། གོ་ག་པ་ཟས་ཇི་ལི། ཟས་ར་འགྲིག་ས། ཨིན་ཟ་མོ་ས། ཨོ་ཀེ། འདི། ཕ་ཇུ་ཞིག་འདི་མི་དེ་ས་ག་ལོང་དུ་རྒྱང་རེད། ཝའོ་ལ་སི་ར་ཕ་ཇུ་ཁྲོན་ལས་ཀྱི། ཨོ་ལ་སི་ཕ་ཇུ་རྒྱབ་ལོགས་འཛུལ་མགྱོགས་པོ་ཁྲོན་ལས་སི། རྐང་པ་ཁྲག་ཐོན་འདུག་ཁོ་ནང་ལོགས་འདུག་ངས་རྐང་པ་ཁྲག་ཐོན་ཏེ། རྐང་པ་ཁྲག་ཐོན་ཤོག་ལེ། ང་ཅིག་ཨོང་སུ་ན་ཁྲག་ཆུང་ཆུང་ཞིག་ཁྱོད་ཤོག་ཚེ་མ་ཨང་ཅུ་མ་སུ་ཚུལ་དུ་སྐད་དེ་ལ། དོ། ང་ཚོ་ཕ་ཇུ་འགྲམ་ནས་བྲོས་ཡིན་ད་ར། ཕ་ཇུ་འགྲམ་ལ་བྲོས་ར་ཉང་། ཕ་ཇུ་རྒྱབ་ལོགས་ཕ་ཇུ་ཡིན་ད། ཁོང་ཚོ་མགྱོགས་པོ་དཔེ་སླེབས་ས་དང་གི་ཡོད། ང་རང་གཉིས་བྲོས་པ་ཞིག་ཡིན་པ། ཚེར་མ་ཟུར་ནས། ཟུར་དེ་ལ་ཞིང་ཁ་ཀིམ་ཉོ། ཞིང་ཁ་དེ་ལ། ཨེ་ཀིམ་ཉོ། ཨ་མ་དེ་ལ་གཞིས་ཆགས་དེ་དཔེ་ཁུ་སིམ་པོ་སྐྱིད་པོ། ཞིང་ཁ་དང་འདི་ག་ཡང་ཡོད་སྐྱིད་པོ། དེ། སྐད་རྒྱག་དང་དེ་མ་ར་ཊི་སྐད་རྒྱག་དེ་ཤི། མའིག་ནང་ལོ། ཨ། གོ་ར་ཚུལ་མི་འདུག་ལེ། དུས་ལ་རྒྱུ་ད། གོ་ཚུལ་མི་འདུག་ཁ་ལ་ཡོད་གོ་ཚུལ་མི་འདུག་ཨ་ད་མ་ཅིག་ས་ཏྲིག་ལི་ལན་གོ་ཚུལ། ཨ། དེ། འདི་ཚོ་ཉ་ཟིན་ས་ཉ་བཙོང་ས། འདི་ཚང་མ་ཉ་རེད་ཡོ། ཉ་དང་བྱ་དེ། ག་ཞིག་ག་རེ་ཞིག་ཉ་ཆེན་པོ་རེད། དེ། དེ་རིང་ད་དངོས་གནས་མེ་ལ་རེད། Oh my God. དེ་ལྟ་དུ། ཚེ་ཉོ་ས་དུ་ཚང་མ། སོང་མི་འདུག་འདི་ཤོ་འདི་ཤོ། इसको करना, एक मिनट, एक मिनट। अभी ये छोड़ूंगा आकाश में, देखना। हाँ। छोड़ेगा? बहुत अच्छा, बहुत अच्छा। འདི། ཞིམ་ཉོ་གི། འདི། ཉོ་ཡ་མེད་གི། ཁ་ལ་དྲི་མ་ཨ་ལ་ལས་ཚོམ་པ་ཨ་མ་ཚེ་ལ་ཅི། འདི། འདི་ལ་ལྟ་ད་འདི། ལག་པ་ཡི་བྱི་བོར་དོ། ང་ཚོ་ལག་པ་ཡི་ཆེ་བོར་དེ་ཡོད། བཟོས་ངེས་དེ་དང་དེ། དགེ་ལུགས། ཨ་ལས་ཁོ་ཚོ་རེད། སྙིང་རྗེ་ཁོ་ཚོ་རྩེད་མོ་རྩེ་ལ་ཞིག་དེ་བྲེལ་བ་འདི་སྐུ་ཞབས་ལ་རེད། ཁྱོད་འདྲ་མི་འདི། ཁྱོད་ད་ཆེ་འདྲ་ཡོད། དེ་ལ་དེ་པར་རྒྱག་ངེས་འདུག་དེ་ལ། Family photo། ད་དེ་མོ་ཅ་པལ་ཉོ་ཡ་རེད། མ་མའི་ཅ་པལ་ཉོ་ལེ་དེ་ལ། ག་འདྲ་བ། འདི་ཡག་པོ་འདུག་འདི་གོ་འདི་འགྲིག་ས་ར་གི། ད་འོ་འདི་ཅ་པལ་འདི་ཕའི་ནལ། 160 करके है वो, 150, 150। कितना? 150? हाँ, 150। 150 རེད། 150། 150 नहीं लिया भैया, ज्यादा नहीं। कम रेट एकदम। སྐོར་ར་རྒྱག་དེ་ཤི་ད་འདི་དེ། མི་སྐོར་ར་རྒྱག་དེ། ཞོན་མི་དེ། ཞོན་མི། ཀ་ཀ། ངམ་འདྲ་སོ་དེ། འགྲོ་འགྲོ་ད་འགྲོ་ཕར་འགྲོ་དེ་ལ་མ་རེད། ཚོ་དང་ག་ནས་རག་གི། ཁོ་ཚོ་དེ་སི་པི་ཀར་འདི་གམ་གར་ཞིག་དེ་སི་པི་ཀར་ད་དང་པག་ཞིག་གར་ཞིག་ཐོག་ཟེ། བུ་མོ་ཨ་ཅོ་ལ་ད། ये 20 का दे दो। हाँ। और ये 20 का। समोसा 20 का। और जलेबी? जलेबी को है? कितना दोगे? एक पाव 30 रुपये। हाँ? 30 रुपये पाव। 30 रुपये पाव। हाँ, 30 रुपये का देना। पकौड़ा मारा। पकौड़ा कितना? 20 का। पकौड़ा, पकौड़ा 20 का दे दो। དེ་བ་ང་ཟེར་ད། ཟས་མང་པོ་བཅའ་ཡ་ད་ཟས་མང་པོ། भाई, मिर्ची ज्यादा डालना, मिर्ची, मिर्ची डालना। འགྲིག་དང་སམ་བུ་ས་ཏི་ཤི། ད་ང་ཚོ་ད་ལྟ་ཡོ། གཙང་པོ་ཕྱོགས་ལ་འགྲོ་དེ་ཡོ། ག་ལ་ན། ཕ་ལ་ཨམ་ཅོག་ཡོད་ཚོགས་དེ་ཡོ། གཞས་སྐད་ཡོད་ཆེན་པོ་བཏང་གི་འདུག་ཨམ་ཅོག་རེ་རོ་ཞིག་བཟོས། འོ་དེ། ཟ་ཡ་འགྲོ་དང་འདྲ་ཡོད་དེ་ཁྱི་ལེན་པ། ཟ་ཡ་གཞན་པ་གཞན་པ་རྒྱག་རྩིས་ཡོད་དོ་འོ་ཚང་མ་ངའི་ཨམ་ལ་ལག་པ་བསྐུར་ཡིན་པ། ང་རང་གཉིས་གཙང་པོ་འགྲམ་ལ་ཟ་འགྲོ་སོང་། འོ་དེ་ད། ཕེ་ཕེ་ཅིག་ཕེ། ཕེ་ག་རུ་ག། དེ་གཙང་པོ་ག་འདྲ་གི་མི་ཡོད། གཙང་པོ་དེ་ནི་ཡོད་དེ་ན། གཙང་པོ་ཆུ་ཡོད་ཡག་པོ། ཆུ་དེ་འདི་ན་ལེ་ཡ་ན། གང་ལེ་ན་ང་ཚོ་གང་། ཨ་ལེ། ད་ཀིམ་ཉོ་དེ་དེ། ཨ་ཕའི་དེ་དེ། གཙང་པོ་ཆུ་ཡོད་ཀིམ་ཉོ། དེ་ཤོ་ཁྱོད་དེ་ལངས་ད། གཙང་པོ་ཆུ་ག་འདི་མཐོང་ད་ཁྱོད་དེ་ནས། ང་ལ་ད་ད། དེ་སྲིན་ཡོད་ཀིམ་ཉོ་དང་། དེ་ལ་ཡ། ཕོན་ཚ་ཡོང་། ཕོན་ཚ་ན་ཟོར། ད་ལ་ད། ག་འདྲས་འགྲོ། སྐྱིད་པོ་བྱུང་ཟེར་མེད་ལ། བྱུང་སོང་ཚོ་ཧར་གོ་ང་ཚོ་ལ་ཟས་གོ་རེ་ཟས་ར། ཟས་ར་ར་མེན། མེན་འདི་ཟས་ར་འདུག་བ། ཤུ་འདི་ཟུར་ལ་བསྡད། འདི་ཅུ་སར་ག་ལེ་ཉུང་ངེ་འདུག་ཤོ། གོ་ས་ཡང་ར་ཡིན། ཀིམ་ཉོ་ད། ཆུ་སྲིན་མིང་མ་ར། གླིང་མ་ཆུ་སྲིན་འགྲོ་ཡོད་མ་རོ། ཨ་ཡོ། ཆུ་དེ། དང་པོ་དེ་དེ། གཙང་མ་གཙང་མ། ང་རང་ཚོ། པ་ཀོ་ར། སམ་བུ་ས་དང་པ་ཀོ་ར་ཟ་ཡ་ད་དེ་རིང་། སམ་བུ་ས་བཞི་ལ་སྒོར་མོ་20། ཨ་ནི་པ་ཀོ་ར་སྒོར་མོ་20་ཉོས་ཡིན་པ། ཨ་ནི་ཇེ་ལེ་བི་སྒོར་མོ་20་ཉོས་ཡོད། གཞན་པ་ཨེ་འདྲས་རུ་མང་པོ་ཉོས་ད་འོ་ཚང་མ་མ་མ་ལག་པ་བཏང་ཡིན་པ། འདི་ང་རང་གཉིས་ད་ལྟ་ཟ་ཡ་ཞིག་ཡིན་པ། ཤི་བའི་ཕྱི་ལོས་ད་ད། ཁྱོད་ཀྱི་ཅུ་རང་གཅིག་གང་བཙུགས་ནས་ང་ཚོ་ལ། ནི་ཟ་ཟ་ཟ། ཝ། Perfecto. Fantasia. ཚང་མ་སྤ་ལན་དེ་ང་ཟམ་པ་ཇོ་ནི་ང་མི་ཞིག་ཁོ་རང་ཅུ་ཁ་ཚོ། མོ་མོ་ཞེས་ཇོ་ཇོ། ཧ་རེ་ག་ཀང་དེ་ཞིག་ང་ཆུ་ལ་ཤུགས་མ་བསྡམས་ན། མོ་ཆུ་གཏོང་ར་ཞེས་སྐྱོར་དོ། ཆུ་རྐྱལ་ཤེས་ཡོད་མ་ར། ཡོད་འདི་འདི་གཙང་པོ་འདི་ཡོད། ཡ། ཡ་ཁྱི་འདི་ང་ཞེ་ན་ནང་བཞིན། གང་ཁྱི་ཞིག་འདུག་ང་ལྟ་འདི་ཞིག་སྟོན་བ་ཁྱི་སྟོན་བ། ལྟ་འདི་ཞིག་ཨབ་ཀ་ལི་འདུག་ཚུ་ཨབ་ཀི་འདུག་ཡ། ཁྱི་དེ་སྟོན་ནི། ཁོ་ལ་སྤྲད་སྙིང་རྗེ། ཡ། ཞིམ་པོ་བྱུང་ཟེར། ཚ་བོ་འདྲ་ཟ། འདི་ཤིང་ནགས་ཟ། ཆུ་དང་། ཕ་ལ་དེ་ཟམ་པ་སོང་གི་དེ། ཨོ། དེ་ཡང་ནི་མི་ཆོམ་གོར། འོ་དེ་མི་ཆོམ་ནི་གཟུགས་པོ་འགྲོ། ཆོམ་གོར་འགྲོ་ཨ་ལམ་ཤིང་ནགས་སུ་ཡོད་ཟེར་བྱོས། ང་རང་གི་འགྲོ་ཡི་རེ་ཞུ་ད། ནག་ཁུང་ཆེ་རེད་ཉང་དེ། སྡེ་བ་ལ་ཡ། སྡེ་བ་ལ་སྟག་དང་དོམ་མང་པོ་ཡོད་རེད་ལབ་རེད་ཡ། མ་ངོ་ནི་ལས་ང་འོ་དེ་ཞིག་ཡོད་དུ་ཡ། འོ་ནམ་གྱི་སྦག་སྦག་དང་ལི་ཡོད་དུ་ད་དེ་རིང་དགོན་པ་རྒྱན་ལྷན་ཡིན་པ། ཡིན་ནས་མགྱོགས་འགྲོ་ནག་ཁུང་མ་ཆགས་ཡིན་ཡོད། དྲང་པོ་བཤད་ན་ག་ད་མི་འདུག་ད་ཡོ། ག་ལ་ན་སྟག་དང་དོམ་ཚོ་རེད། གཟུགས་པོ་ཆུང་བ་དེ་ཚོ་ཁྱི་འགྲོ་བ་ལས་ད། ཞིམ་པོ་དེ། ཨ་འདྲེ་འགྲོ། སྟོན་དང་ཇི་ལེ་པི་སྟོན། ཨོ། ཚུམ་པ་ལི། ད་ད་ར་སྙིང་རྗེ། ར་དང་བ་ཇུ་ད། དེ་སྐོ་བ་ཇུ་ལས་སོ། ཚུ་ཤོ་ཚུ་ཤོ། ཁ་ཆུ། གོ་ཆུ་ཆུ། འདི། ཁོང་ཚོའི་སྣོད་ཀྱི་མར་སྐྱོ་ཧ་ཤི་དུས། འཇིག་ཉོ་ཐང་ང་ཆི་ད་གདོང་གདོང་ཉོ་ད་འོན་ཏེ། སྣའུ་ཁྲིད་ད། སྣའུ་ཁྲིད་དེ་ད། མོ་སྣའུ་ཁྲིད་དེ་ཤི་ལ་ངའི་བི་ཌིའོ་རྒྱག་དགོས་ཚོད་སྣའུ་ཁྲིད་མི་འདུག་ཁ་ཅིག་སྣའུ་ཁྲིད་ན་ཧ་འདུག་ངོ་ཚ་དེ། སྣའུ་ཁྲིད་ངོ་ཚ་དེ། ཙུ་མོ་ཚ་སྣའུ་ཁྲིད་ལ་མི་ཚང་མ་སྣའུ་ཁྲིད། སྙོམས་པ་སྙོམས་པ་སྙོམས་པ། Yikes. སིམ་སིམ་མགྱོགས་སིམ། སྐྱོ་བ་ཅན། སྐྱོ་ཆེན་པས། འདི་སིམ་འདི་སིམ་འདི་སིམ། ཨོ་ཁེ། ང་འགྲོ་ཕྱིན་སྟོན་ད། གོ་གོ་གར་ད་འདི་གར་འདི་གར། འདི་འབྲེལ་བ་ཅི་ཡང་མི་འདུག་ཆོ་མི་སྐྱོར་ཞིག་འདི་ཆོ་མི་སྐྱོར་ཞིག་སྐྱོར་ཞིག་འདི། Whatever. What up, man? ད་ང་ཚོ་དེ་ལས། ད་ཅིག་ལ་ལ་ད་ད་ལ་ད་ད། འདི་ཆུ་འདི་ཚོའི་ར་ཞིང་ཁ་གཅིག་པུ་ཞིག་ཡིན་པ། སྟག་དང་དོམ་དང་འདི་ཚོའི་ཆུ་འཐུང་ག་ལི་ར་གི། ཅི་ཉོག་ཅི་ཟོ། Anyway. ལོ་ཧ་ཅང་མང་པོ་ཤེས་སོང་། ངས་ང་ཚོ་དེ་དི་ལིབ་དི་ལིབ་དི་ལིབ་བྱེད་དུ། མ་མ་སའི་ཀལ་བཏང་གིན་བཏང་གིན་ལས་སོ་ལེ། མ་མ་ཉོབ་ཆ་རྒྱག་ས་ཞིག་མེད་ལ། ཤུགས་རྒྱབ། ཤུགས་རྒྱབ། མ་མ་ཤུགས་རྒྱབ། Everybody, let's rock. མ་མ་ཤུགས་རྒྱབ། ངས་སྐྱེ་བ་སྨྲེ་སྔགས་རིག་ན། རིག་ན་ངས་སྐྱེ་བ། སྨྲེ་སྔགས་རིག་ན་སྨྲེ་སྔགས་སྐྱེ་བར་དུ་ལ་སིང་ང་། མ་མ་ཡ། སྙིང་རྗེ། མ་མ་ཡ། ལོ་མང་པོ་ཅིག་ལ་སའི་ཀལ་བཏང་ར། ལོ་གསུམ་ཉེ་ལ་སླེབས་པ་དེ་དུས་ཏི་ཞིག་བཏང་ཡོད་ཀྱི། བཏང་སོང་བཏང་མ་སོང་། ཨ་ཡོད། བཏང་མ་སོང་། Just leave བོ། Just leave. བཏང་སྐ་ལོ། བཏང་ཡོད་ཀྱི། འོ་དེ། ང་མཉམ་དུ་རྩེད་རྒྱབ་རོགས་བྱེད་དང་སྐད་རོགས་རྒྱབ་དང་མི་དེ་ལ་ངོ་ཚ་བྱེད་དང་། ཁོ་རང་ངོ་ཚ་འོང་། ག་འདྲས་བྱུང་སོང་། སྐྱིད་པོ་བྱུང་སོང་མེད་ལ། ཨེ་འདྲས་འགྲོ་རེད་ཤི་ར། ཟ་ཡ་འཐུང་ཡ་ཡག་པོ་འདུག་ཨ་ཡོ། བཙུན་མོ་ཟ་ཡ་མང་པོ་འགྲོ་རེད་སོང་། བཙུན་མོ་ཟ་ཡ་མང་པོ་མི་འདུག་ཨོ་ཁེ་འགྲོ་རེད་ཤི། ད་ནང་ལོག་ལོག་ལས་ར་ཡ། ཡོ་ཡོ། ཡོ། ག་འདྲས་བྱུང་སོང་ད། ཡག་པོ་བྱུང་སོང་། མེད་ན་ག་འདྲས་འགྲོ་རེད་ཤི། རེད་ཤི། ད་བན་ང་ཚོ་ཟ་ར་ལ་ཟ་ར་ན་འགྲིག་གོ་ར་འདི་གམ་ཤི་ཙམ་པ། དེ་སི་ཆུང་ཙམ་སྐྱིད་པོ་འདུག་འོ་དེ། འོ་འདི་ད་རིང་ག་ཅི་བརྙན་ཐུང་འདི་གམ་ཤི་རང་ཡིན། ཆུ་གཙང་པོ་གི་མ་དེ་ཁ་ལག་རུ་གཅིག་ཟ་རུ་དེ་ར་ཞིམ་པོ་བྱུང་སྐྱིད་པོ་བྱུང་སོང་། འདི། ད་རིང་ག་ཅི་བརྙན་ཐུང་འདི་རང་ཡིན། གལ་སྲིད་ཁྱེད་རང་ཚོ་བརྙན་ཐུང་འདི་ནང་འགྲོ་ན་like, share, subscribe་བྱེད་རོགས་གྱིས། ཨ་ནི་ད་ལྟ་བར་དུ་ང་ཚོ་བརྙན་ཐུང་ཁ་ཤས་བཟོས་ཡོད་ར། འོ་འདི་ལ་ཁྱོད་ཚོས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། འོ་འདི་ལ་ཐུགས་རྗེ་གནང་། Bye bye. ཚེ་རིང་།